ཐོག་མར་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ལྷ་རྗེ་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་མེད་ཀྱི་བསྟན་བདག་བླ་ཆེན་རྣམ་པ་དང་། ཤ་ཁྲག་གཅིག་ལས་མཆེད་པའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་གུས་པས་དགའ་དད་སྤྲོ་གསུམ་གྱི་སྒོ་ནས་འཚམས་འདྲི་དང་སྦྲགས་ལྷག་དཀར་བཟང་ཞེས་ཞུ་རྒྱུ་ཡིན། ད་རིང་གི་ཐ་སྙད་ངོ་སྤྲོད་ལེ་ཚན་དེ་འགོ་འཛུགས་མ་ཞུས་གོང་ལ་བདུན་ཕྲག་སྔོན་མའི་ནང་ངོ་སྤྲོད་ཞུས་པའི་ཐ་སྙད་དེ་དག་རགས་ཙམ་བསྐྱར་བཤད་ཞུས་པ་ཡིན་ན། Paper clip། ཤོག་འཛིན། Notice board། བརྡ་ཐོ་སྦྱར་པང་། Rice cooker། གློག་སྟེགས། Bonfire། མེ་སྒོང་། Cheerleader། སྤྲོ་སེམས་སྤེལ་མཁན། Road sign། ལམ་རྟགས། Sanitary pad། གཙང་ཁེབས། ད་རིང་སྐབས་སུ་བབས་པའི་ཐ་སྙད་ངོ་སྤྲོད་ཞུ་རྒྱུའི་དང་པོ་དེ། Air ticket། གནམ་གྲུའི་འཛིན་བྱང་། གནམ་གྲུའི་ནང་འགྲུལ་བཞུད་བྱེད་སྐབས་ཀྱི་འཛིན་བྱང་ཞིག་ཐ་སྙད་གཉིས་པ་འདི་སེམས་ཁམས་དང་འབྲེལ་བའི་ཐ་སྙད་ཞིག་ཆགས་ཡོད། Depression། ཡིད་ཞུམ། དེ་གི་འགྲེལ་བཤད་རགས་ཙམ་ཞུས་པ་ཡིན་ན། སྐྱེ་བོ་གང་ཞིག་ཡིད་ཞུམ་ཞིང་མི་ཚེ་སྟོང་ཟད་དུ་སྣང་བའི་སེམས་ནང་དཀའ་ངལ་ཡོད་པའི་ནད་རྟགས་ཤིག་གསུམ་པ། SIM card། སིམ་བྱང་། ལག་ཐོགས་ཁ་པར་དེས་བདག་པོ་ངོ་འཕྲོད་པའི་གནས་ཚུལ་ཉར་ཚགས་བྱེད་སའི་བྱང་བུ་ཞིག་བཞི་པ་དེ་ཐ་སྙད་དེ་རིགས་རྒྱུད་དང་འབྲེལ་བ་ཆགས་བསྡད་ཡོད། Gene། རིགས་རྫས། དེ་གི་འགྲེལ་བཤད་རགས་ཙམ་ཞུས་པ་ཡིན་ན། བུ་རབས་ཚ་རྒྱུད་དུ་རང་གི་ཁྱད་ཆོས་བརྒྱུད་འདྲེན་བྱེད་པའི་གཞི་རྫས། ཐ་སྙད་ལྔ་པ་འདི། Buffet། བཤམ་ཟས། ཕྱོགས་གཅིག་ཏུ་བཤམས་པའི་ཟས་སྣ་མང་པོ་ལས་རང་དགར་བདམས་ནས་ཟ་ཆོག་པའི་ཟ་མ་ཞིག་ཐ་སྙད་དྲུག་པ་འདི། Ration card། ཟ་འབྲུའི་ལག་དེབ། ཟ་འབྲུའི་རིགས་ཉོ་ཆོག་པའི་དཔང་ཡིག་ལག་དེབ་ཅིག་ད་རིང་ངོ་སྤྲོད་ཞུ་ཡས་ཀྱི་ཐ་སྙད་མཐའ་མ་འདི་རྩེད་མོ་དང་འབྲེལ་བ་ཆགས་བསྡད་ཡོད། Cricket། དབྱུག་རྩེད་སྤོ་ལོ། དེ་གི་འགྲེལ་བཤད་རགས་ཙམ་ཞུས་པ་ཡིན་ན། རྩྭ་ཐང་སྟེང་དུ་རྩེད་འགྲན་པ་11་ལས་གྲུབ་པའི་རུ་ཁག་ཕན་ཚུན་གཉིས་བར་སྤོ་ལོར་དབྱུག་པ་གཞུས་ཏེ་རྒྱུག་གྲངས་མང་པོར་བཟོས་པའི་རྩེད་མོ་ཞིག་ད་རིང་གི་ཐ་སྙད་ངོ་སྤྲོད་ཞུ་རྒྱུ་འདི་ཙམ་ཡིན། སོང་ཙང་བོད་མི་རྒན་གཞོན་བར་གསུམ་ཚང་མའི་ངོས་ནས། རང་རེའི་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་ལ་བསྲེ་ལྷད་མ་ཞུགས་པར། མ་བསྐུལ་དང་བླངས་ཀྱི་སྒོ་ནས་གོང་གསལ་ཐ་སྙད་དེ་དག་ཉིན་རེའི་འཚོ་བའི་བྱ་གཞག་ནང་བཀོལ་སྤྱོད་གཞི་རྒྱ་གང་ཆེ། མཐུན་འགྱུར་གྲོགས་དན་གནང་སྐྱོང་ཡོང་བའི་འབོད་སྐུལ་གསོལ་འདེབས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་།